ཡ་སེ་ཨོང་ལ་ཡིན། ཁོང་ས་མེ་ད་ལ་ཡིན། པ་ལེ་པ་ལེ་ལ་ཡིན་གར་ལ་ཡིན། ད་ལབ་རྒྱལ་པོ་ཆེན་པོ་སེ་ད་ལབ། ང་རེ་ཆོ་རེ། རྒྱལ་པོ་ཆེན་པོ། བཀྲ་ཤིས་བདེ་ལེགས། ད་དང་ད་ང་ཚོ་ཀོ་རི་ཡ་དང་ནང་པ་སངས་རྒྱས་པ་གཉིས་གཅིག་པ་གཅིག་རྐྱང་རེད་ཤག་ལས་རྒྱུ་འབྲས་དང་དགེ་ལྡན་བླང་དོར་ཟེར་གྱི་ཡོད་རེད་པ། ཀོ་རི་ཡ་དང་ནང་པ་སངས་རྒྱས་པ་གཅིག་པ་རེད་ཤག་ད་གང་འདྲ་བྱས་ནས་ཟེར་ན། འདི་ནང་ལ་རྡེའུ་དཀར་པོ་འདུག་བ། འདི་ནང་རྡེའུ་ནག་པོ་འདུག་བ། ད་སྐར་མ་བསྟན་དར་ཁྱོད་རང་གིས་ཉི་མ་གཅིག་ལ་སྡིག་པ་གཅིག་བྱས་ར། མ་ཡིན་གཅིག་བྱས། རྐུ་མ་གཅིག་བྱས། ཁྲམ་པ་གཅིག་ག་རེ་བྱས་ར། མ་གཅིག་བྱེད་ཀྱི་ར། སྡིག་སྡུག་པ་གཅིག་བྱེད་ཀྱི་ར། ཁོང་ཚོ་ཀོ་རི་ཡ་གི་རྡོ་ནག་པོ་གཅིག་བཞག་ཡོད་ན་རེ་བྱས། དེ་ནས་ཁྱོད་ཡི་མི་བསམ་བློ་ཡང་ཡག་ག་གཅིག་བཏང་ར། འདྲ་འདྲ་ཡིན་འདྲ་ལ་བསམ་བློ་ཡག་པོ་གཅིག་བཏང་ར། ཡང་ཁོང་ཚོ་གི་རྡོ་དཀར་པོ་གཅིག་བཞག་ན། ད་ཁྱོད་དེ་འདྲའི་གཅིག་གི་ཉི་མ་གཅིག་བསམ་བློ་བཏང་བསྡད་དེ་དེ་ནས་ཁོང་ཚོ་གི་དེ་བཞག་